ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ཉེ་ཆར་ཨོ་སི་ཀྲེ་ལི་ཡ་ནང་ལ་ཡ་Democratic Alliance Party ཞེས་པའི་ཆབ་སྲིད་ཚོགས་པ་ཞིག་གསར་འཛུགས་གནང་ཡོད་རེད། ཚོགས་པ་དེ་གསར་འཛུགས་གནང་མཁན་ཁོངས་སུ་བོད་མི་མང་སྤྱི་འཐུས་ཟུར་པ་གདོང་འདུས་སྐྱིད་འཛོམས་ལགས་ཀྱིས་གཙོས་པའི་ཨོ་སི་ཀྲེ་ལི་ཡའི་མི་སེར་ཡིན་པའི་ཡུ་གུར་དང་ཧོང་ཀོང་མི་སྣ་ཁག་ཅིག་ཡོད་པ་རྣམས་ལོ་རྗེས་མའི་ཡུལ་དེའི་གྲོས་ཚོགས་གོང་མའི་འཐུས་མིའི་འོས་གཞིར་བཞེངས་གནང་ཡོད་པ་རེད། གདོང་འདུས་སྐྱིད་འཛོམས་ལགས་ནས་ཚོགས་པ་དེ་གསར་འཛུགས་དང་འབྲེལ་ནས་བོད་རིགས་ཤིག་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མིའི་འོས་གཞིར་བཞེངས་པ་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡང་སྤྱི་ཟུར་གདོང་འདུས་སྐྱིད་འཛོམས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། སྐྱིད་འཛོམས་ལགས་བཀྲ་ཤིས་བདེ་ལེགས། ད་ངས་ཐོག་མ་དེ་ལ་ཡང་རྣམ་པ་ཚོ་དེ་རིང་འདུག་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཆབ་སྲིད་ཚོགས་པ་གསར་འཛུགས་གནང་བ་དང་ད་ཁྱེད་རང་ཕ་གིའི་ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ལ་བཞེངས་ཀྱི་ཡོད་པའི་གནད་དོན་འདིའི་ཐོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག་ཨ་ནི། ད་ངའི་དྲི་བ་ཐོག་མ་དེ་ད་ག་རང་ཡིན། ད་སྐྱིད་འཛོམས་ལགས་འདྲ་བོ་ཆ་བཞག་ན་སོ་སོ་བོད་རིགས་རེད། སྐྱབས་བཅོལ་དུ་ཕེབས་བྱས་ནས་སླེབས་པའི་གནས་སྟངས་ཅིག་གི་འོག་ནས་ད་ད་ལྟ་ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ལ་བཞེངས་ཡས་དང་ཆབ་སྲིད་ཚོགས་པ་གསར་འཛུགས་གནང་ཡས་དེ་འདྲས་ཀྱི་ད་དེ་རིང་ཉིན་མོ་ཅིག་སླེབས་བསྡད་དུས་སྐབས་ལ་ཁྱེད་རང་གི་སེམས་ཚོར་ཞུ་དགོས་རེད། ཚོར་བ་འདྲ་བོ་དེ་ག་འདྲས་འདྲ་བོ་ཞིག་འདུག་ལགས། ད་ངས་ངོས་འཛིན་བྱེད་སྟངས་འདི་ཅིག་འདི་བྱེད་ཀྱི་ཡོད། དེ་རིང་གི་ཉིན་མོ་དེ་ང་རང་ཚོའི་འཐབ་རྩོད་ལྷག་པར་དུ་ཨོ་སི་ཀྲེ་ལི་ཡ་ནང་ཡོད་པའི་བོད་པའི་གི་སྤྱི་ཚོགས་འདི་ལ་གལ་ཆེན་པོ་ཞེ་པོ་ཞིག་ངས་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན་ང་ཚོའི་ཚོགས་པ་དེ་ཆུང་ཆུང་རེད་བ། ཡིན་ནའི་ང་ཚོ་དམངས་གཙོའི་རྒྱལ་ཁབ་རེད་བ། རང་དབང་རྒྱལ་ཁབ་ནང་སླེབས་བྱས་སོ་སོའི་གི་ཅིག་དམངས་གཙོའི་གི་ཐོབ་ཐང་དང་དམངས་གཙོའི་གི་འགན་འཁྱེར་བྱས་ཨ་ནི་ལུང་པ་འདིའི་གི་ཨ་ནི་ཅིག་གྲོས་ཚོགས་འཐུས་མི་ནང་ལངས་ཡག་གི་ཅིག་བློ་ཁོག་དང་དེ་འདྲའི་སླེབས་པ་དེ་ང་རང་ཚོ་ཚང་མའི་གི་ཅིག་གང་ལྟར་གཟི་བརྗིད་རེད་དྲན་གྱི་འདུག་རེད་བ། ལྷག་པར་དུ་བོད་ནང་ལ་ཨ་ནི་དམངས་གཙོ་ཡོད་མ་རེད། རྒྱ་ནག་ནང་ལ་དམངས་གཙོ་ཡོད་མ་རེད། དེ་ཡིན་དུས་ང་ཚོས་གི་དེ་རིང་བརྡ་ལན་གལ་ཆེན་པོ་ཅིག་ངས་སྤྲད་ཐུབ་ཀྱི་རེད་དྲན་གྱི་འདུག་ལགས་སོ། ལགས་སོ། ད་སྤྱིར་བཏང་ནས་ཆབ་སྲིད་ཚོགས་པ་བཙུགས་ལབ་ཡ་དེ་ད་ལས་ཀ་ཆུང་ཆུང་ཞིག་མ་རེད་བ་ལགས། དེ་ནང་ལོགས་ལ་མི་མང་པོ་ཅིག་མཉམ་དུ་ཡོང་དགོས་ཀྱི་རེད། རྣམ་པ་ཚོ་དེ་ཆབ་སྲིད་ཚོགས་པ་འདུག་གསར་འཛུགས་གནང་ཡ་གི་ལས་གཞི་འདྲ་བོ་དེ་ཐོག་མ་ག་འདྲས་འགོ་བཙུགས་རེད། དེ་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། བརྒྱུད་རིམ་འདྲ་བོ་དེ། རེད་རེད། ད་འདི་ག་རེ་རེད་ཟེར་ན་ད་འདི་ཕལ་ཆེར་ཨོ་སི་ཀྲི་ལི་ཡ་གཅིག་པོ་གལ་ཆགས་ཀྱི་ཡོད་མ་རེད་རེད་བ། འཛམ་བུ་གླིང་ཡོངས་ནང་ལོགས་ལ་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་རྒྱ་ནག་གི་ཐོག་ལ་མཐོང་ཚུལ་དེ་དཔེ་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་བསྡད་ཡོད་རེད། དེའི་གི་གོ་སྐབས་ཟིན་བྱས་ད་ང་ཚོས་ག་རེ་དྲན་དགོས་རེད་ཟེར་ན། དངོས་གནས་ང་ཚོའི་འཐབ་རྩོད་དོན་དག་ལ་ཅིག་ལས་འགུལ་གསར་པ་ཅིག་སྤེལ་དགོས་ཡོད་ན། ང་ཚོས་ཀྱི་བསམ་བློ་གསར་པ་ཅིག་རེད་བ། བསམ་བློ་གསར་པ་ཅིག་དང་སྡིངས་ཆ་གསར་པ་ཅིག་བསྐྲུན་དགོས་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ང་ཚོས་ཀྱི་ད་འདས་པའི་ལོ་50 60 70འི་ནང་ལོགས་ལ་དངོས་གནས་ང་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད་བ། དེ་ཚོ་ཚང་མ་གལ་ཆེན་པོ་ཞེ་དྲག་རེད། ད་དུང་ནས་མུ་མཐུད་ནས་གནང་དགོས་རེད། ཞུ་གཏུག་བྱེད་ཡ་སྐད་འབོད་རྒྱབ་ཡ་ད་ལས་འགུལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་སྤེལ་དགོས་རེད། ད་ངས་དེ་རིང་འདིའི་ནང་ལ་ཨོ་སི་ཀྲི་ལི་ཡ་གི་དམངས་གཙོའི་རྒྱལ་ཁབ་ཅིག་གི་གྲོས་ཚོགས་ནང་ལངས་དགོས་ཡ་དེ་ང་རང་སྒེར་གྱི་ཐོག་ནས་ཅིག་བོད་པའི་གི་འཐབ་རྩོད་ཀྱི་ལས་འགུལ་གྱི་ཅིག་གང་ལྟར་རང་གི་དམིགས་ཡུལ་ཐོག་ནས་ངས་ལངས་པ་ཆགས་བསྡད་ཡོད་རེད། ལགས་སོ། ལགས་སོ། ད་རྣམ་པ་ཚོས་ཀྱི་ཆབ་སྲིད་ཚོགས་པ་འདི་གསར་འཛུགས་གནང་པའི་སྐབས་སུ་ད་དམིགས་ཡུལ་གཙོ་བོ་དེ་ད་རྒྱ་ནག་ལ་གདོང་ལེན་རང་ཐོག་ནས་འདུག་སེ་བྱས་ནས་རེད་འདུག་བ། འདི་མ་ཡིན་པའི་སྤྱིར་བཏང་ནས་ད་ཚོགས་པ་རང་གི་ད་སྒྲིག་གཞི་ཞུ་དགོས་རེད། དམིགས་ཡུལ་འཛིན་སྟངས་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ཡིན་ན་ལ་འདི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་ཀྱི་ལོ་རྒྱུས་ནང་ཐེངས་མ་དང་པོ་ཆགས་བསྡད་ཡོད་རེད་བ། དེ་གང་ཡིན་ཟེར་ན་ཆབ་སྲིད་ཚོགས་པ་དེ་བཙུགས་དགོས་ཡ་དང་ཆབ་སྲིད་ཚོགས་པའི་གི་འོས་མི་དེ་ཆ་ཚང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྒྱ་ནག་གཞུང་གི་ཨ་ནི་ཅིག་གང་ལྟར་ཐད་ཀར་འབྲེལ་བ་ཡོད་པའི་གི་བོད། ཤར་ཏུར་ཀི་སི་ཐན། ཧོང་ཀོང་། དེ་ནང་བཞིན་ཨོ་སི་ཀྲི་ལི་ཡ་ནང་ཡོད་པའི་གཞོན་སྐྱེས་ཨ་ནི་ཌྲུ་པབ་ལོ་སི་བྱས་བྱས་ད་ཁོ་རང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་འདས་པའི་ལོ་གཉིས་གསུམ་ནང་ལོགས་ལ་ཨོ་སི་ཀྲི་ལི་ཡའི་གཞོན་སྐྱེས་ད་རྒྱ་ནག་གཞུང་རང་ལ་ཅིག་ངོ་རྒོལ་བྱེད་མཁན་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་གཞུང་འདི་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་མཁན་གྱི་གཞོན་སྐྱེས་ཆགས་ཡོད་དུས་ད་ང་ཚོས་ཚང་མ་རུག་རུག་བྱས་བྱས་དངོས་གནས་ང་རང་ཚོས་རྒྱ་ནག་གཞུང་ལ་ཐབས་ཅིག་གདོང་ལེན་བྱེད་དགོས་ན་ད་ལྟའི་ཚུལ་དུ་ཆགས་བསྡད་ཀྱི་འདུག་ང་ཚོ་སྡིངས་ཆ་གསར་པ་ཞིག་བསྐྲུན་དགོས་འདུག་ཟེར་བ། ཨ་ནི་ལྷག་པར་དུ་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གི་བར་ལ་ཨ་ནི་བགྲོ་གླེང་འདི་ཤུགས་ཆེན་པོ་ཞེ་པོ་ཞིག་རྒྱལ་ཁབ་དེའི་ནང་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་མཉམ་པོ་ལ་ལངས་ཕྱོགས་ག་རེ་བསྟན་དགོས་རེད་པས་ལབ་ཞོར་བ། དེའི་གི་གོ་སྐབས་ཟིན་བྱས་ད་ད་ལྟ་བར་དུ་རྒྱ་ནག་སྒང་ལ་སྐད་ཆ་བཤད་པའི་སྐབས་ལ་ང་ཚོ་བོད་པའི་གི་སྒྲ་འདི་ཕ་གི་ནང་ཁྱོན་ནས་སླེབས་ཐུབ་ཀྱི་ཡོད་མ་རེད། རེད་བ། དེ་ནང་བཞིན་ཤར་ཏུར་ཀི་སི་ཐན་གྱི་སླེབས་ཐུབ་པ་མང་ང་ཅིག་ག་རེ་ཟེར་ན་རྒྱལ་ཁབ་འདི་གི་ཨ་ནི་ཅིག་མི་རིགས་དཀར་པོ་ཚོས་ཀྱི་སྒང་གི་འགོ་ཁྲིད་བྱས་ཨ་ནི་ཐག་གཅོད་ཚང་མ་ཁོ་ཚོས་བྱེད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་མི་སེར་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ལ་ཐོབ་ཐང་ཅིག་ཡོད་རེད། འགན་ཅིག་ཡོད་རེད། དེ་ང་ཚོས་ཀྱི་གོ་སྐབས་དེ་ཡིན་གཅིག་མིན་གཅིག་ཟིན་དགོས་འདུག་དྲན་བྱས་ང་ཚོ་དེ་དེ་རིང་དེ་རུག་རུག་བྱས་བྱས་ཆབ་སྲིད་ཚོགས་པ་བཙུགས་པའི་རྒྱུ་མཚན་གཙོ་བོ་དེ་རེད། བྱས་ད་ཁྱེད་རང་གསུངས་པ་ནང་བཞིན་ཆབ་སྲིད་ཚོགས་པ་ཟེར་མཁན་དེ་བཙུགས་ཡས་དེ་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། རྒྱལ་ཁབ་དེའི་ནང་ལོགས་ལ་ཆབ་སྲིད་ཚོགས་པ་ཆེ་ད་གང་ལྟར་གཉིས་ཡོད་རེད། ད་ལྟ་ལེ་བར་དང་ལི་བྷ་རལ་ཟེར་བྱས་ངལ་རྩོལ་ཚོགས་པ་དང་གུ་ཡངས་ཚོགས་པ། ད་དེ་ཚོ་གཉིས་ད་ཆེ་ཤོས་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ད་གང་ལྟར་ཀོང་གྷི་རེ་སི་དང་BJP་ནང་བཞིན་རེད། ཨ་ནི་འདི་ནས་ཆུང་བ་དེ་ད་གང་ལྟར་རྒྱ་གར་ནང་ལ་སོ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 འི་མངའ་སྡེའི་ནང་ལོགས་ཡིན་ནའི་རེད། རྒྱལ་ཡོངས་ནང་ལ་ཚོགས་པ་ཆུང་ཆུང་མང་པོ་ཡོད་རེད་བ། དེ་འདྲས་ཁ་ཤས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཆབ་སྲིད་ཚོགས་པ་མང་པོ་ཅིག་ཡར་བཙུགས་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ལས་ཁྱོན་ནས་ཡར་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཨ་ནི་དངོས་གནས་ང་ཚོའི་གི་རྒྱལ་ཁ་ཆེན་པོ་ཅིག་རེད་དྲན་གྱི་འདུག་བ། ད་ཡིན་ནའི་ད་ལྟ་ཅིག་གསལ་པོ་ཞུ་ཡ་ལ་ཅིག་ག་རེ་གསལ་པོ་ཅིག་ཞུ་འདོད་ག་རེ་བྱུང་ཟེར་ན། ད་ལྟ་ང་ཚོའི་ཆབ་སྲིད་ཚོགས་པའི་གི་ཅིག་གང་ལྟར་ཆ་ཚང་ཆགས་ཡོད་མ་རེད། དེ་ང་ཚོའི་ལས་འགུལ་རིམ་པ་འགྲོ་བསྡད་ཡོད་རེད། གང་ཡིན་ཟེར་ན་ཆབ་སྲིད་ཚོགས་པ་དེ་ཨ་ནི་ཅིག་ངོས་ལེན་བྱེད་ཡ་ལ་འོས་བསྡུ་ལྷན་ཁང་གིས་ངོས་ལེན་བྱེད་དགོས་རེད། དེབ་སྐྱེལ་བྱེད་དགོས་རེད། དེའི་དེབ་སྐྱེལ་དེ་ང་ཚོ་འགྲོ་དང་འགྲོ་བཞིན་པ་རེད། ལགས་སོ། ལགས་སོ། དེ་ནས་ཨ་ནི་སྐྱིད་འཛོམས་ལགས་ཀྱིས་གསུང་གི་འདུག་བ། སྤྱིར་བཏང་ནས་ཆབ་སྲིད་ཚོགས་པ་བཙུགས་ཡས་ལབ་ཡས་དེ་ལས་སླ་པོ་ཡོད་མ་རེད། དེ་འདྲས་གསུང་གི་འདུག་འདི་སྔོན་ལ་ཨ་ནི་རྣམ་པ་ཚོས་ཀྱི་ཨ་ནི་ཆབ་སྲིད་ཚོགས་པ་གསར་འཛུགས་གནང་མཁན་ཁོངས་སུ་ཡོད་པའི་གི་Drew Pavlou་ཁོ་རང་གིས་ད་ངོ་དེབ་ཐོག་ལ་གནས་ཚུལ་རིམ་པ་ཅིག་སྤེལ་བཞིན་པ་དེ་གས་ལ་ལྟ་བར་ཕྱིན་ན། ཁོ་རང་དེ་སྔོན་ལ་སེ་ནེཊ་བཞེངས་པའི་སྐབས་སུ་ད་རྒྱ་ནག་གི་གནོན་ཤུགས་འོག་ནས་ད་དཔེ་དཀའ་ངལ་ཤུགས་ཆེན་པོ་འཕྲད་པའི་ཅིག་འདུག་ད་ཁོ་རང་ལ་གནས་ཚུལ་འཕྲད་པ་རེད། ད་ནང་བཞིན་རྣམ་པ་ཚོ་ལ་ཡ་ད་ད་ལྟ་འདུག་སེ་བྱས་ནས་ཚོགས་པ་གསར་འཛུགས་གནང་པའི་སྐབས་སུ་རེད། རྣམ་པ་ཚོ་གྲོས་ཚོགས་འཐུས་མི་ལ་བཞེངས་པའི་གི་ཁྱབ་བསྒྲགས་དང་དེ་འདྲ་གནང་དགོས་དུས་སྐབས་ལ་དེ་འདྲ་ལ་ཡ་འགོག་རྐྱེན་འདྲ་བོ་དེ་འདྲ་ག་རེ་འཕྲད་སོང་ལགས། རེད། ད་འགོག་རྐྱེན་དཔེ་ཆེན་པོ་ཡོད་རེད་བ། ཨོ་སི་ཀྲི་ལི་ཡ་གི་ཆབ་སྲིད་ཚོགས་པའི་ནང་ལོགས་རེད། ཨོ་སི་ཀྲི་ལི་ཡ་གི་སློབ་གྲྭ་ཆེན་མོའི་ནང་ལོགས། ཨོ་སི་ཀྲི་ལི་ཡ་ད་སྤྱི་ཚོགས་ནང་ལོགས་རྒྱ་ནག་གཞུང་གི་ཐེ་བྱུས་དེ་ཧང་སང་ཡ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་གཙོ་བོ་དེ་རིང་ལངས་དགོས་ཡ་དེ་ག་རེ་རེད་ཟེར་ན། ཨོ་སི་ཀྲི་ལི་ཡ་གི་དམངས་གཙོ་རྡོག་རོལ་བཏང་མཁན་དེ་རྒྱ་ནག་གཞུང་ཆགས་བསྡད་ཀྱི་འདུག་རྒྱ་ནག་གཞུང་གི་དངུལ་ཆེན་པོ་ཞེ་པོ་ཅིག་སྤྲད་བྱས་རེད་བ། དེ་ཡིན་དུས་ཨ་ནི་ང་ཚོས་དེ་ལ་ངོ་རྒོལ་བྱེད་ཡས་ཀྱི་ཨ་ནི་ལས་འགུལ་ཅིག་ཆགས་བསྡད་ཀྱི་ཡོད་དུས། ད་ད་ལྟ་ཁ་སང་Drew Pavlou་གིས་ད་ལྟ་ཁྱབ་བསྒྲགས་བྱེད་ཡས་ཀྱི་billboard་ལབ་རེད་བ། billboard་དེ་ཡ་བཏང་དུས་ག་རེ་ལབ་དགོས་རེད་ཟེར་ན། ཁོ་རང་བསྡད་སའི་གི་རྒྱལ་ས་Brisbane་ནང་ལོགས་ལ་ཡོད་པའི་ཨ་ནི་billboard company་གི་ཚོང་ལས་དེ་ཚོས་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་ཁྱེད་ཚོའི་གི་ཨ་ནི་ཁྱབ་བསྒྲགས་བྱེད་ཐུབ་ས་མ་རེད། གང་ཡིན་ཟེར་ན་ཁོ་ཚོའི་གི་billboard་དེ་ཚོ་བཟོ་ཡས་ཀྱི་རྒྱུ་དེ་ཨ་ནི་རྒྱ་ནག་ནས་སླེབས་ཀྱི་ཡོད་ཟེར་བ་གཅིག་དེ་རེད། གཉིས་པ་དེ་ག་རེ་ཟེར་ན། ཨ་ནི་ཁྱེད་ཚོའི་གི་ག་ས་ཚོགས་མིའི་གི་ག་ས་ད་ལྟ་དེ་དྲ་རྒྱའི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་གི་ཨ་ནི་cyber attack་ཕྱིན་བྱས་ཨ་ནི་དེ་ཉེན་ཁ་ཆེན་པོ་ཞེ་དྲག་འདུག་དེ་ཡིན་དུས་ང་ཚོ་ཁྱེད་ཚོའི་མཉམ་པོར་འབྲེལ་བ་བྱས་ཏེ་ཉེན་ཁ་ཅིག་མཐོང་གི་འདུག་དེ་ལས་དུས་མངོན་གསལ་དོད་པོ་ག་རེ་མཐོང་ཡོད་ཟེར་ན། ཨོ་སི་ཀྲི་ལི་ཡ་གི་ཨ་ནི་ཅིག་ག་རེ་ཟ། དམངས་གཙོའི་རྒྱལ་ཁབ་ཅིག་གི་འོས་བསྡུའི་ནང་ལོགས་ལ་རྒྱ་ནག་གཞུང་གི་གནོན་ཤུགས་དེ་དཔེ་ཤུགས་ཆེན་པོ་ཡོད་པ་དེ་དེ་འདྲ་མཐོང་བསྡད་ཀྱི་ཡོད་རེད། ཨོ་སི་ཀྲི་ལི་ཡ་གི་གྲོས་ཚོགས་ད་ལྟ་ནང་ལོགས་ལ་ཨ་ནི་འཐུས་མི་ཁ་ཤས་ཡིན་ནའི་རྒྱ་ནག་གཞུང་དང་ཐད་ཀར་ལྷག་པར་དུ་འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་ཡོད་པའི་གི་ཚོགས་མི་དེ་འདྲས་ཁ་ཤས་ཤིག་ཕ་གི་ནང་སླེབས་བསྡད་ཡོད་རེད། ལགས་སོ། ལགས་སོ། འདི་སྔོན་ལ་རྣམ་པ་ད་སྐྱིད་འཛོམས་ལགས་ཀྱིས་ད་ཚོགས་པ་གསར་འཛུགས་དང་འབྲེལ་བའི་གི་ངོ་དེབ་ཐོག་ལ་ཡ་གནས་ཚུལ་སྤེལ་བའི་ནང་ལོགས་ལ་སྐབས་དེ་དུས་ག་ལ་ད་ཚོགས་པའི་ནང་ལོགས་ལ་ཡ་ཚོགས་མི་བསྡུ་སྐོང་གནང་བཞིན་པའི་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ་ལ། ད་ད་ལྟ་བར་དུ་འདི་ནང་ལོགས་ལ་ཡ་ད་འཛུལ་ཞུགས་གནང་མཁན་ཚོགས་མི་ག་ཚོད་འདྲ་བོ་ཅིག་བྱུང་ཡོད་ན། ཨ་ནི་འདི་ནང་ལོགས་ལ་བོད་རིགས་དང་དེ་འདྲ་འདྲ་བོ་ཡང་མཉམ་ཞུགས་གནང་ཆོག་གི་ཡོད་ན། རེད་རེད། ད་ཨོ་སི་ཀྲི་ལི་ཡ་ནང་ལ་ཆབ་སྲིད་ཚོགས་པ་འཛུལ་ཡས་ལ་ཆབ་སྲིད་ཚོགས་པ་དེབ་སྐྱེལ་ཡོང་ཡས་ལ་ཉུང་མཐའ་ལ་ཚོགས་མི་1500་དགོས་ཀྱི་ཡོད་རེད། 1500་དེ་ང་ཚོ་ཡོད་རེད། 1500་ལས་མང་ང་སླེབས་བསྡད་ཡོད་རེད། ད་བོད་པ་མང་པོ་ཅིག་དེ་ནང་མཉམ་ཞུགས་གནང་ཤག་ཡིན་ནའི་མཇུག་གུ་ལ་ང་ཚོས་ཀྱི་རྩད་གཅོད་ཞིག་བཏང་དུས་བོད་ཡང་མང་པོ་ཅིག་རྒྱལ་ཁབ་དེའི་ནང་ལ་བོད་པ་མང་པོ་ཅིག་ཡང་མི་སེར་ད་ལྟ་ཆགས་རྒྱུ་རེད། མི་སེར་ཆགས་མེད་ན་ཡང་འདི་ཆགས་ཐུབ་ཀྱི་མི་འདུག་བ། ཡིན་ནའི་ཚོགས་མི་འཛུལ་ཐུབ་ཀྱི་ཡོད་མ་རེད། དེ་ལས་ཡིན་ནའི་ཆབ་སྲིད་ཚོགས་པ་ལ་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། ཆབ་སྲིད་ཚོགས་པའི་ནང་ལོགས་ལ་དང་བླངས་བྱེད་ཐུབ་ཀྱི་རེད། དེ་ཡིན་དུས་ཨ་ནི་ད་ངས་དེ་རིང་དེའི་གོ་སྐབས་འདི་ཟིན་བྱས་ད་དེ་རིང་ང་ཚོ་ཉི་མ་འདི་ལ་ང་ཚོ་ཆབ་སྲིད་ཚོགས་པ་ཨ་ནི་དབུ་འབྱེད་བྱེད་རེད། ཉི་མ་དེ་རིང་ནས་བཟུང་བྱས་ད་ང་ཚོ་གི་འོས་མི་ལྔ་ཟླ་བ་བཞི་ལྔ་དྲུག་རིང་ག་ལ་ཨ་ནི་སོ་སོའི་ས་གནས་ཚང་མ་སྐོར་དུས་ཨ་ནི་བོད་པ་ཚོས་ཀྱི་ཨ་ནི་དེ་ལ་རྒྱབ་སྐྱོར་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ཨ་ནི་ཅིག་མིའི་གི་ཐོག་ནས་རྒྱུ་ཆའི་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་འདི་ཞུ་འདོད་བྱུང་སོང་། ལགས་སོ། ལགས་སོ། འདི་སྔོན་ལ་འདི་སྔོན་གྱི་དྲི་བ་འདི་ནས་མར་འཕྲོས་ནས་ངས་བཀའ་འདྲི་ཞུ་ཡ་ཅིག་ལ་ཡ་ད་ད་ལྟ་Drew Pavlou་ཁོ་རང་ལ་ཡ་ད་དཀའ་ངལ་འཕྲད་པ་དང་དེ་འདྲའི་སྐོར་གསུངས་སོང་། ད་རྣམ་པ་ཚོ་ད་རིང་གསར་འགོད་ལྷན་ཚོགས་འདུ་ཚོགས་ཡོད་རེད། ད་རྒྱ་མིའི་གི་ཤུགས་རྐྱེན་ཆེན་པོ་ཡོད་པ་དེ་ཨོ་སི་ཀྲེ་ལི་ཡའི་ནང་ལོགས་ཡོད་པ་དེ་ཡོངས་གྲགས་འདྲ་བོ་ཅིག་རེད་བ་ལ། ད་རྣམ་པ་ཚོ་དེ་རིང་གསར་འགོད་ལྷན་ཚོགས་ཚོགས་པའི་སྐབས་སུ་ཡིན་ནའི་རེད། ཡང་ཅིག་རྒྱ་མིའི་གི་མི་སླེབས་ནི་རེད། གཞུང་ཚབ་ཀྱི་མི་བཏང་ནི་རེད། ཅིག་ཨེ་འདྲའི་འགོག་རྐྱེན་དེ་འདྲ་ག་རེ་བྱུང་སོང་བས་ལ། ད་རིང་གསར་འགོད་ལྷན་ཚོགས་དེ་ད་ཞི་འཇམ་ལྷོད་འདྲ་བོ་ཅིག་ག་འདྲ་འདྲ་བོ་བྱུང་སོང་། དེ་རིང་གསར་འགོད་ལྷན་འཛོམས་དེའི་ནང་ལོགས་ལ་མངོན་གསལ་དོད་པོ་ང་ཚོ་རྒྱ་ནག་གི་དེ་འདྲའི་འདུག་ཟེར་བྱས་མངོན་གསལ་དོད་པོ་མཐོང་མ་སོང་རེད་བ། ད་ཡིན་ནའི་དེ་རིང་ཁ་སང་རྒྱ་ནག་གཞུང་གི་ཅིག་ཐེ་བྱུས་བྱེད་སྟངས་དེ་ནི་རིམ་པ་མང་པོ་ཅིག་ཡོད་རེད། སྔོན་མ་ཡིན་ན་ང་ཚོ་སིད་ནི་ལ་སྐད་འབོད་བྱེད་པའི་སྐབས་ལ་ཁོ་ཚོ་མི་བཏང་ཡོང་གི་རེད། དེ་རིང་ཁ་སང་ཡིན་གཅིག་མིན་གཅིག་མི་བཏང་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད་རེད་བ། དེ་ཡིན་དུས་ཏན་ཏན་ དེ་རིང་ང་ཚོ་རྒྱ་ནག་གཞུང་གི་ལྷག་པར་དུ་དེ་རྒྱ་ནག་གཞུང་ཚབ་དེ་ང་ཚོ་ལ་ཏན་ཏན་དོ་སྣང་ཅིག་སླེབས་བསྡད་ཀྱི་ཡོད་རེད་དྲན་གྱི་འདུག། ལགས་སོ། ལགས་སོ། ད་སྤྱིར་བཏང་ནས་ད་འདི་སྔོན་ལ་ད་སྐྱིད་འཛོམས་ལགས་གསུངས་པ་ནང་བཞིན་རེད། ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ད་ལྟ་བར་དུ་མི་རིགས་དཀར་པོ་ཁོ་རང་ཚོ་རང་གི་གཞུང་འཛིན་རེད། ཁོ་རང་ཚོ་རང་གི་ད་འདུག་བྱས་ནས་ད་ལྟ་བར་དུ་གྲོས་ཚོགས་འཐུས་མི་དང་ཚང་མ་དེ་འདྲ་ཆགས་བསྡད་ཡོད་རེད། ད་ད་ལྟ་ཐེངས་དང་པོ་ཅིག་ད་ཨོ་སི་ཀྲོ་ལི་ཡ་ནང་ལོགས་ལ་ཚུར་གཞིས་སྤོས་གནང་མཁན་གྱི་མི་རིགས་རྐྱང་རྐྱང་འདྲ་བོ་ཆགས་བསྡད་ཀྱི་འདུག། རྣམ་པ་ཚོས་ཀྱི་ཆབ་སྲིད་ཚོགས་པ་འདིའི་ནང་ལོགས་ལ་ཡ་བོད་རིགས་རེད། ད་ག་ནང་བཞིན་ད་སྐྱིད་འཛོམས་ལགས་གཙོས་པའི་གི་བོད་རིགས་མང་པོ་ཡོད་རེད། ད་ག་ནང་བཞིན་ཡུ་གུར་རེད། ཧོང་ཀོང་རེད། དེ་འདྲའི་མང་པོ་ཅིག་ཡོད་བྱེད་དུས་སྒང་ལ་ད་ཨོ་སི་ཀྲོ་ལི་ཡ་མི་མང་གི་ད་རྣམ་པ་ཚོ་ད་ལྟ་བརྒྱུད་རིམ་འདི་ཆ་ཚང་གྲུབ་པའི་གཞུག་ལ་ད་ལོ་རྗེས་མའི་གི་འོས་བསྡུ་ནང་ལོགས་ལ་བཞེངས་པའི་སྐབས་སུ་ཡ་ད་ཅིག་རྒྱལ་ཁ་ཐོབ་ཡས་རེད། ད་མི་མང་གི་རྒྱབ་སྐྱོར་རེད། དེ་གས་ཀྱི་རེ་བ་ག་ཚོད་འདྲ་བོ་ཞིག་གནང་གི་ཡོད། རེད་རེད། ད་ཨོ་སི་ཀྲོ་ལི་ཡའི་སྤྱི་ཚོགས་དེ་དངོས་གནས་བྱས་ན་དང་པོ་རྒྱལ་ཁབ་དེ་ག་རེ་རེད་ཟེར་ན་མི་སེར་སྤེལ་ཡུལ་ཆགས་རྒྱུ་གི་སྤྱི་ཚོགས་ཆགས་བསྡད་ཡོད། ག་རེ་ཟེར་ན་ལུང་པ་དེ་ཨ་ནི་མི་དངོས་གནས་དེ་གདོད་མའི་མི་རིགས་ཨེ་བོ་རི་ཇི་ནལ་དེ་ཆགས་བསྡད་ཡོད་རེད་བ། ཡིན་ནའི་དེའི་ནང་ལོགས་ལ་དབྱིན་ཇི་སླེབས་བྱས་ཨ་ནི་དབྱིན་ཇིའི་ས་ཆ་དེ་ཟིན་བྱས་ཨ་ནི་ད་འདས་པའི་ལོ་200་300་ནང་ལོགས་དབྱིན་ཇི་རང་གི་མི་རིགས་དཀར་པོས་ཀྱིས་ཨ་ནི་སྣེ་ཁྲིད་བྱས། ཨ་ནི་ཆབ་སྲིད་ཀྱི་གང་ལྟར་འགོ་ཁྲིད་ཚང་མ་ཁོ་རང་ཚོ་མང་ང་ཞིག་ཁོ་ཚོ་ཆགས་བསྡད་ཡོད་རེད། ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་བགྲོ་གླེང་མང་པོ་ཞིག་ག་རེ་སླེབས་ཡོད་རེད་ཟེར་ན་ཨོ་སི་ཀྲོ་ལི་ཡ་དེ་མི་རིགས་སྣ་མང་གི་སྤྱི་ཚོགས་ཆགས་བསྡད་ཡོད་རེད། མི་ད་རྒྱལ་ཁབ་200་ནས་མི་མང་པོ་ཅིག་དེའི་ནང་ལ་ད་སླེབས་བྱས་མི་སེར་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་གྲོས་ཚོགས་དེ་དངོས་གནས་ཅིག་ཚད་དང་ལྡན་པ་ཆགས་དགོས་ཡ་ལ་ཨ་ནི་མི་མང་ཡོངས་ཀྱི་སྐུ་ཚབ་ཕ་གི་ནང་སླེབས་ཐུབ་པ་བྱེད་དགོས་འདུག་ལབ་བྱས་བགྲོ་གླེང་འདི་ཤུགས་ཆེན་པོ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་བ། ལྷག་པར་དུ་ད་བོད་པའི་སྤྱི་ཚོགས་དེ་ང་ཚོ་ཆུང་ཆུང་ཞེ་པོ་ཅིག་ཨོ་སི་ཀྲི་ལི་ཡ་གི་སྤྱི་ཚོགས་ནང་ལ་བརྩིས་པ་རེད་ཟེར་ན་ཆུང་ཤོས་རང་བརྩི་དགོས། མི་2000་3000་ལབ་དུས་དཔེ་ཆུང་ཆུང་རེད་བ། དེ་ཡིན་དུས་ང་ཚོའི་རེ་བ་ལ་ཨ་ནི་ཅིག་ང་ཚོ་ལ་རྒྱབ་སྐྱོར་ཚད་མཐོ་པོ་རག་ཡས་ཀྱི་རེ་བ་བྱེད་ཀྱི་ཡོད། གང་ཡིན་ཟེར་ན། རྒྱ་ནག་དང་ཨོ་སི་ཀྲི་ལི་ཡ་གི་བར་ལ་འབྲེལ་བ་དེའི་ཐོག་ལ་དོ་སྣང་ཧ་ལས་པའི་ཤུགས་ཆེན་པོ་ཡོད་རེད། ད་ལྟའི་ཆ་ལ་མི་མང་ངོས་ནས། ཨོ་སི་ཀྲི་ལི་ཡའི་མི་མང་གིས་རྒྱ་ནག་གཞུང་ལ་ཨ་ནི་ཅིག་ཡིད་ཆེས་དང་མོ་ཟེར་ན་དཔེ་ཏག་ཏག་ཚད་དམའ་པོ་ཆགས་ཚར་རེད། གཞུང་ངོས་ནས་ཡིན་ནའི་རེད། ཨ་ནི་ཅིག་ལངས་ཕྱོགས་དེ་མཁྲེགས་པོ་ཆགས་ཚར་རེད། དེའི་གོ་སྐབས་ཟིན་བྱས་རེད་བ། རྒྱ་ནག་གཞུང་གི་ཨ་ནི་སྲིད་ཇུས་དེ་ཚོ་མགོ་ཚོས་དགོས་ན། བོད་པའི་གི་ཅིག་ཉམས་མྱོང་ནས་ཤེས་དགོས་འདུག། ཤར་ཏུར་ཀི་སི་ཐན་གྱི་ཡུ་གུར་གྱི་མི་མང་རྩ་ནས་ཤེས་དགོས་འདུག། ཧོང་ཀོང་གི་མི་མང་རྩ་ནས་ཤེས་དགོས་འདུག་ལབ་བྱས་དེ་ང་ཚོས་ཀྱི་དེ་རིང་འདི་ནང་ལོགས་ལ་གསལ་པོ་ལབ་ཐུབ་ཡོད་རེད། དེ་ཡིན་དུས་ང་ཚོའི་ཆབ་སྲིད་ཚོགས་པ་དེའི་ནང་ལོགས་ལ་ཨ་ནི་ཡུ་གུར་གྱི་བུ་མོ་ད་ལྟ་ཤར་ཏུར་ཀི་སི་ཐན་བུད་མེད་གཉིས། ད་ལྟ་དེ་ཧོང་ཀོང་གི་ཕོ་གསར་གཅིག་ཌྲུ་པབ་ལོ་བྱས་ཨ་ནི་ང་བྱས་བྱས་ང་ཚོ་ལྔ་ཡོད་རེད། ང་ཚོ་ལྔའི་ནང་ནས་ཁོ་ཚོ་བཞི་ཚང་མ་ལོ་དཔེ་ཆུང་ཆུང་རེད། དངོས་གནས་ལོ་ཆུང་ཆུང་རེད། ལོ་20་ཙམ་རེད་རེད་བ། 20 21་དེ་འདྲ་རེད། ང་ཚོ་གཞོན་སྐྱེས་ཚོས་དངོས་གནས་ང་ལ་སེམས་ཤུགས་ཤུགས་ཆེན་པོ་ཁོ་ཚོས་གནང་སོང་རེད་བ། གང་ཡིན་ཟེར་ན། དེ་རིང་ཁ་སང་གཞོན་སྐྱེས་ཚོས་ཀྱི་སྣེ་ཁྲིད་མཁན་ཞིག་ངས་ངོས་འཛིན་བྱེད་ཀྱི་ཡོད་རེད་བ། གནད་དོན་ག་འདྲས་འདྲ་པོ་ཞིག་ནས་གཞོན་སྐྱེས་ཚོས་ཀྱི་སྒང་ནས་ཨ་ནི་སྣེ་ཁྲིད་བྱས། ཨ་ནི་རྒན་པ་ཚོ་ལ་ལམ་ཁ་སྟོན་དེ་འདྲའི་གནས་སྟངས་ཤིག་ཆགས་བསྡད་ཀྱི་འདུག་དྲན་གྱི་འདུག། ལྷག་པར་དུ་ངས་ཁོང་ཚོ་གཞོན་སྐྱེས་ཁོང་ཚོ་མཉམ་པོ་ལ་འགྲོ་དགོས་རྒྱུ་མཚན་གཙོ་བོ་རྒྱུ་མཚན་གཞན་གཅིག་ག་རེ་ཡིན་ཟེར་ན། ད་ང་རང་ཚོའི་བོད་པའི་འཐབ་རྩོད་ནང་ལོགས་ལ་ལྷག་པར་དུ་ཨ་ནི་ཕྱིའི་རྒྱལ་ཁབ་ཁག་ནང་ད་རྒྱ་གར་ནང་ལ་རེད། ང་ཚོའི་གི་རྒྱབ་སྐྱོར་བྱེད་མཁན་མང་ཆེ་ཅིག་དགུང་ལོ་བགྲེས་པ་ཆགས་བསྡད་ཀྱི་ཡོད་རེད་བ། ད་ང་ཚོའི་འཐབ་རྩོད་ནང་ལོ་30་40་ནང་ད་བར་རྒྱུན་རིང་པོ་ཅིག་མུ་མཐུད་ནས་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་དེའི་གི་མི་ཐོག་དེ་ད་ག་ལེ་ག་ལེ་རྫོགས་འགྲོ་གི་ཡོད་རེད་བ། ད་ལུང་པ་ག་པ་ལ་ཕེབས་རེད་ཟེར་ན་ཡུ་རོབ་ལ་ཕེབས་ན་ཨ་རི་ལ་ཕེབས་ན་ད་ལྟ་ཨོ་སི་ཀྲི་ལི་ཡ་ནང་ལོགས་ཡིན་ནའི་རེད། རྒྱབ་སྐྱོར་བྱེད་མཁན་ཚང་མ་རྒས་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོ་གཞོན་སྐྱེས་ང་ཚོ་འཐབ་རྩོད་ནང་ལ་སླེབས་ཐུབ་པའི་གི་ཐབས་ཤེས་བྱེད་དགོས་འདུག། ངས་དེ་རིང་ཁོ་ཚོའི་མཉམ་པོ་འགྲོ་དགོས་ཡ་དེ་ཨ་ནི་གཙོ་བོ་ངས་རྒྱུ་མཚན་གཅིག་ངས་འདི་མཐོང་གི་ཡོད་རེད། གཞོན་སྐྱེས་དེ་ཚོའི་མཉམ་པོ་ལ་ངས་ཀྱི་ཅིག་མཉམ་ཞུགས་བྱེད་ཐུབ་པའི་དང་གཞོན་སྐྱེས་དེ་ཚོ་ལ་རྒྱབ་སྐྱོར་བྱེད་ཐུབ་ན་རང་བཞིན་གྱིས་ཨ་ནི་གཞོན་སྐྱེས་ཚོ་གིས་གཞོན་སྐྱེས་ཁྲིད་ཡོང་གི་རེད། དེ་འདྲས་རང་བཞིན་གྱིས་ང་ཚོའི་བོད་པའི་འཐབ་རྩོད་ནང་ལོགས་ལ་སླེབས་འདུག་གི་འདུག་ཟེར་བ་གཅིག་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན། ད་དེ་རིང་ཁ་སང་ངས་གོང་ལ་ཞུས་པ་ང་ཚང་མས་མཁྱེན་བསྡད་ཀྱི་ཡོད་རེད། རྒྱ་ནག་སྒང་ལ་བགྲོ་གླེང་དཔེ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ཧོང་ཀོང་གི་གནས་ཚུལ་སླེབས་ཡོང་གི་ཡོད་རེད། ཤར་ཏུར་ཀི་སི་ཐན་གནས་ཚུལ་སླེབས་ཡོང་གི་ཡོད་རེད། ཡིན་ནའི་བོད་པའི་གནས་ཚུལ་དེ་སླེབས་ཀྱི་ཡོད་མ་རེད། དེ་ཡིན་དུས། ད་ང་དེ་རིང་བོད་པ་ཅིག་རེད་བ། ཨོ་སི་ཀྲི་ལི་ཡ་གི་ངའི་འོས་བསྡུ་འདིའི་ནང་ལ་མཉམ་ཞུགས་བྱེད་དུས་ངེད་ཀྱི་བོད་པའི་ངོ་བོ་དེ་ངས་དཔེ་ཤུགས་ཆེན་པོ་འདི་ནང་ལ་ཕར་སྟོན་ཐུབ་ཡོད་རེད། ངའི་དྲ་རྒྱའི་ནང་ལ་བོད་པའི་ངེད་ཀྱི་བོད་ཆས་དཀྲིས་བྱས་ཕ་གིར་པར་སྦྱར་བ་དང་ངེད་ཀྱི་ལོ་རྒྱུས་ནང་ལོགས་ལ་ང་ག་པར་འགྲོ་བ་བཞིན་དང་པོ་འགོ་བཙུགས་དུས་ང་བོད་པ་ཡིན་ཟེར་བ། བོད་པའི་ཨོ་སི་ཀྲི་ལི་ཡའི་མི་སེར་བོད་པ་ཡིན་ཟེར་བ། ཨ་ནི་ང་དེ་རིང་འདིའི་ལུང་པ་འདིའི་ནང་སླེབས་དགོས་པའི་དེ་རྒྱུ་མཚན་དེ་ག་རེ་ཟེར་ན། རྒྱ་མི་གིས་ངའི་ལུང་པ་བཟས་བྱས་ཨ་ནི་ང་འདིར་སླེབས་པ་ཡིན། ཨོ་སི་ཀྲི་ལི་ཡ་གཞུང་གིས་ངེད་ཀྱི་སྤྱི་ཚོགས་དང་ངེད་ཀྱི་ནང་མི་ལ་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་བྱས་སོང་། བྱས་ཙང་ངས་དེ་རིང་ཨོ་སི་ཀྲི་ལི་ཡ་ཞབས་འདེགས་ཞུ་ཡས་ཀྱི་ཨ་ནི་དམིགས་ཡུལ་ཡིན་ལབ་དུས། ང་ད་ཉི་མ་དེ་རིང་ནས་བཟུང་བྱས་ཟླ་བ་གསུམ་བཞི་ལྔ་དྲུག་ད་ག་བ་ང་ཚོ་མངའ་སྡེ་འདིའི་ནང་ལོགས་ལ་ནི་ཀེམ་པེན་གྱི་ལས་འགུལ་སྤེལ་དགོས་རེད། ག་བ་འགྲོ་བར་བྱས་ནས་ དང་པོ་དེ་ངས་ག་རེ་ལབ་རེད་ཟེར་ན་ང་བོད་པ་ཡིན་ལབ་ཤོར་བ། དེ་གིས་ད་ང་རང་ངོས་ནས་རེད་བ། བསམ་བློ་བཏང་དེ་ག་རེ་ཟེར་ན་དེ་ལས་འགུལ་རང་གི་རྣམ་པ་ཐོག་ནས་བོད་པའི་འཐབ་རྩོད་ཀྱི་ལས་འགུལ་ཅིག་གི་ནི་རིམ་པ་ད་མ་ཟེར་ན་གསར་པ་ཅིག་ཡིན་པ་དང་སྡིངས་ཆ་གསར་པ་ཅིག་2021ནང་ལ་ཕལ་ཆེར་ང་འདི་ཐོབ་ཀྱི་མ་རེད། གང་ཡིན་ཟེར་ན་ཆབ་སྲིད་ཚོགས་པའི་གི་ནང་འཛུལ་བྱས་ཨ་ནི་རྒྱབ་ག་ས་དེ་གྲོས་ཚོགས་ཀྱི་རྐུབ་བཀྱག་རག་ཡ་དེ་ཧང་སང་ཡ་ཁག་པོ་རེད། ང་ཚོ་འདྲ་པོ་བྱས་ན་ཆབ་སྲིད་ཚོགས་པ་གསར་པ་ཆུང་ཆུང་དངུལ་ཆབ་སྲིད་ཚོགས་པ་གཞན་པ་དང་མ་སོང་ན་བརྩིས་ན་གི་དགོས་ཀྱི་ཡོད་མ་རེད། དེ་རིང་ནས་བཟུང་ནས་གཞི་ནས་ཞལ་འདེབས་སློང་དགོས་རེད་བ། ཁོ་ཚོ་གཞན་པ་ལ་ད་ས་ཡ་མང་པོའི་གི་ཅིག་ག་འདྲ་བ་ཇེཊ་ཡོད་རྒྱུ་གི་ཚོགས་པ་དེ་འདྲ་ཆགས་བསྡད་དགོས་རེད། ཡིན་ནའི་ཅིག་སྡིངས་ཆ་གསར་པ་ཅིག་དང་བོད་པ་ཚོ་ལ་2021ལ་ང་ལངས་བྱས་ཐོབ་ཀྱི་མེད་ནའི་2025ལ། 2030ལ་བོད་པ་ལ་ཅིག་བློ་ཁོག་སྤྲད་ཡ་ཅིག་དང་ཨ་ནི་ཅིག་སྡིངས་ཆ་གསར་པ་ཅིག་འཚོལ་དགོས་བསམ་ཡ་གི་ཡིད་ཆེས་ལས་དང་བློ་ཁོག་སྤྲད་ཡ་གཞོན་སྐྱེས་ཚོ་ལ་གཙོ་བོ་དམིགས་ཡུལ་ངས་དེ་འདྲས་ཆགས་བསྡད་ཡོད་རེད། ལགས་སོ། ལགས་སོ། ད་སྐྱིད་འཛོམས་ལགས་ལྟ་བུ་ཡིན་ན་ད་འདི་སྔོན་ལ་ATCལབ་ནས་ཨོ་སི་ཀྲོ་ལི་ཡ་ནང་ལོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་གི་ཚོགས་མི་ལོ་དཔེ་མང་པོ་གནང་ཡོད་རེད། འདི་ནང་ལོགས་ལ་ཡ་གནས་རིམ་འདྲ་མིན་ཐོག་ལ་ཕྱག་ལས་གནང་ཡོད་རེད། ད་ག་ནང་བཞིན་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་ཡང་ལོ་མང་པོ་ཞིག་གནང་ཡོད་རེད་བ་ལ། ད་ད་ལྟ་ཁྱེད་རང་གིས་ད་ད་ལྟ་ཨོ་སི་ཀྲོ་ལི་ཡ་གི་གྲོས་ཚོགས་འཐུས་མི་གི་ནང་ལོགས་ལ་བཞེངས་པའི་གི་ད་སོ་སོ་གི་ཕྱག་ལས་འདི་ད་འདིའི་ནང་ལོགས་ལ་ཡ་སྔོན་མ་གི་ཉམས་མྱོང་རེད། ད་ད་ལྟ་འདི་ནང་ལོགས་སོ་སོ་གི་ནུས་པ་འཕར་མ་འདྲ་བོ་ཅིག་ག་འདྲས་སྟོན་ཐུབ་ཀྱི་རེད་དྲན་གྱི་འདུག་ལ། རེད། གཙོ་བོ་ཆབ་སྲིད་ཟེར་མཁན་དེ་ད་རྒྱལ་ཁབ་ག་བ་ལ་རབ་ཞིག་ནས་གཅིག་པ་རེད་བ། མི་མང་མཉམ་པོ་ཨ་ནི་གང་ལྟར་མི་མང་མཉམ་པོ་སོ་སོའི་མཉམ་པོ་ལ་ཁྲིད་ཐུབ་པ་དེ་རེད་བ། སོ་སོའི་གི་བསམ་བློ་ག་རེ་ཡོད་པ་དེ་ཨ་ནི་མི་མང་ལ་བཤད་ཐུབ་པ་དང་ཨ་ནི་དེའི་གི་སོ་སོའི་གི་འཆར་སྣང་དེ་ཨ་ནི་མི་མང་མཉམ་པོ་མཉམ་པོ་འགྲོ་ཐུབ་པ་དེ་ངས་གལ་ཆེན་པོ་ཞིག་རེད་དྲན་གྱི་འདུག་རེད་བ། དེ་ཡིན་དུས་ད་ལྟའི་དུས་ཚོད་དེ་ལ་ཨ་ནི་ཨོ་སི་ཀྲི་ལི་ཡ་མི་མང་ཚོས་ཀྱི་རྒྱ་ནག་ལ་ལྟ་སྟངས་དེ་ཨ་ནི་དཔེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་ལ་ཞེད་སྣང་སླེབས་དེ་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོ་ཚོས་ཀྱི་དངོས་གནས་བོད་པའི་གི་བུད་མེད་ཅིག་ལྷག་པར་དུ་བུད་མེད་ཅིག་གིས་ཨ་ནི་སོ་སོས་ང་ལངས་ཀྱི་ཡིན་ཟེར་ལབ་བྱས་ཡ། གྲོས་ཚོགས་འཐུས་མི་ལངས་ཀྱི་ཡིན་ལབ་ཡ་དེ་ལ་ཁོ་ཚོས་ངས་དངོས་གནས་དགའ་བསུ་བྱེད་ཀྱི་རེད་དྲན་གྱི་འདུག་རེད་བ། ད་ཡིན་ནའི་འདི་ལས་གལ་ཆེ་དེ་ག་རེ་ཟེར་ན་བོད་པ་ཚོས་ཀྱི་དེའི་ནང་ལ་མཉམ་ཞུགས་གནང་ཡ་དང་ང་ཚོ་བོད་པ་ཉུང་ཉུང་མ་གཏོགས་ཡོད་མ་རེད། དེ་ལས་ཡིན་ནའི་སོ་སོའི་ངོས་ནས་ཅིག་གང་ཡོང་ཅི་ཡོང་གི་དེའི་ནང་མཉམ་ཞུགས་གནང་དགོས་ཡ་དེ་ངས་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག། ལགས་སོ། ལགས་སོ། ད་འདི་ནས་སྤྱིར་བཏང་ནས་ད་ལྟ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་རྒྱ་ནག་གི་ཤུགས་རྐྱེན་ད་སྤྱིར་བཏང་ནས་དེང་སང་ད་རྒྱ་ནག་ལ་ཡ་དོགས་ཟོན་བྱེད་ཡས་དང་ཅིག་ཞེད་སྣང་བྱེད་ཡས་དང་འདི་གའི་གི་ཁོར་ཡུག་ཤུགས་ཆེན་པོ་ཡོད་རེད་དེ། ཡིན་ནའི་གི་རྒྱ་ནག་གི་ཤུགས་རྐྱེན་དེ་ག་བ་ག་ས་ནས་ཐོན་བསྡད་ཀྱི་འདུག་ཨ། དཔེར་ན་ཆ་བཞག་ན་ད་ལྟ་ཌྲུ་པབ་ལོབ་ལགས་ཁོ་རང་གི་གནད་དོན་ཐོག་ལ་ཡིན་པ་ཡིན་ན་ཁོ་རང་སོ་སོ་ཁྱབ་བསྒྲགས་དེ་ཡག་པོ་ཞིག་བྱེད་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་ཨ། དེ་ཞུ་དུས་སྐབས་ལ་ད་རྣམ་པ་ཚོས་ཀྱི་ཕྱག་ལས་དེ་ཕྱོགས་གཞན་པ་ཅིག་ནས་ད་ང་ཚོ་ཨིན་ཇི་ནང་ལ་མ་སོང་ན་པེ་ར་ལེལ་བྱས་ནས་ད་གཉིས་ཀ་འགྲོ་བསྡད་ཀྱི་ཡོད་རེད་བ། མཉམ་དུ་དེ་བྱས་ཞུ་དུས་སྐབས་ལ་ད་ཅིག་རྒྱ་ནག་གི་ཤུགས་རྐྱེན་འདི་སེལ་ཐུབ་ཡས་རེད། དེ་འདྲས་ལ་ཡ་ད་རྣམ་པ་ཚོས་ཀྱི་ཆབ་སྲིད་ཚོགས་པ་དང་གྲོས་ཚོགས་འཐུས་མི་གི་ངོ་བོ་ཐོག་ནས་ཅིག་མ་འོངས་པ་འདི་འདི་ལས་ད་ཤུགས་ཆེ་ཅིག་ཆགས་ཐུབ་ཡས་ཀྱི་རེ་བ་འདྲ་བོ་ག་ཚོད་འདྲ་བོ་ཞིག་འདུག་ལགས། ད་ང་ཚོའི་ཆབ་སྲིད་ཚོགས་པ་དེ་གཅིག་དང་པོ་ག་རེ་ཆགས་ཡོད་རེད་ཟེར་ན་རེད། རྒྱ་ནག་གཞུང་ལ་གདོང་ལེན་བྱེད་མཁན་ད་སོ་སོའི་གི་པར་ཊི་གི་པི་ལེཊ་ཕོམ་ལབ་ཀྱི་རེད་བ། པི་ལེཊ་ཕོམ་མེ་ནི་ཕེ་སི་ཊོ་སོ་སོའི་འཆར་གཞི། འཆར་གཞི་དེ་ད་ཨོ་སི་ཀྲི་ལི་ཡ་ནང་ལ་རེད། འཛམ་བུ་གླིང་ནང་ལ་ངས་ཕལ་ཆེར་དང་པོ་རེད་དྲན་གྱི་འདུག་བ། རྒྱ་ནག་སྒང་ལ་ལངས་ཕྱོགས་འདི་ཡིན་ལབ། ལངས་ཕྱོགས་དེ་དཔེ་གསལ་པོ་ཡོད་རེད། ལངས་ཕྱོགས་དེ་ག་རེ་རེད་ཟེར་ན་དང་པོ་དེ་ཨ་ནི་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་གི་ད་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་ཚོང་དེ་ད་ཨོ་སི་ཀྲི་ལི་ཡ་གི་ཊེ་རེ་ཌིང་པར་ཊི་ནར་ཚོང་གི་ད་ག་ད་ཚོང་རྒྱབ་སའི་གི་རྒྱལ་ཁབ་གལ་ཆེ་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད། བརྒྱ་ཆ་ག་ས་འཛམ་བུ་གླིང་ནང་ལ་ཨེག་སི་པོར་ཊི་བྱེད་མཁན་གྱི་བརྒྱ་ཆ་30དེ་རྒྱ་ནག་ལ་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཚོང་དང་ཐོག་ནས་ད་ལྟ་བར་དུ་ཨོ་སི་ཀྲི་ལི་ཡའི་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་བོད་ཐོག་ལ་དྲང་པོ་ཞུས་པ་བཞིན་ཞེ་པོ་གནང་ཐུབ་ཡོད་མ་རེད། དེ་གནང་མ་ཐུབ་ཡའི་རྒྱུ་མཚན་ག་རེ་ཟེར་ན་ཚོང་གི་ཐོག་ནས་གནད་འགག་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཚོང་གི་ཐོག་ནས་འབྲེལ་བ་དེ་ཉུང་རུ་གཏང་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། Australia China Trade Agreement དེ་ང་ཚོས་ཀྱིས་རྩིས་མེད་གཏང་དགོས་འདུག་དེ་གནད་འགག་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་བོད་གཞུང་དེ་ཨ་ནི་བཙན་བྱོལ་བོད་གཞུང་དེ་ཨ་ནི་ཅིག་གང་ལྟར་བོད་པའི་གི་གཞུང་ཅིག་ཡིན་པ་ངོས་འཛིན་བྱེད་དགོས་འདུག་བོད་དེ་ཨ་ནི་བཙན་འཛུལ་བྱེད་མཁན་རྒྱལ་ཁབ་ཅིག་ཡིན་པ་ངོས་ལེན་བྱེད་དགོས་འདུག་དེ་ད་ལྟ་བར་དུ་གཞུང་སུ་གང་གིས་བྱེད་དགོས་ཡོད་མ་རེད་བ། དེ་ནང་བཞིན་ཤར་ཏུར་ཀི་སི་ཐན་དེ། དེ་ནང་བཞིན་ཧོང་ཀོང་དང་དེ་ནང་བཞིན་ཐའེ་ཝན་སོགས་ཀྱི་མི་མང་གིས་སོ་སོའི་གི་ཨ་ནི་ཐོབ་ཐང་དང་རྒྱབ་སྐྱོར་བྱེད་དགོས་འདུག་ལབ་དེ་གི་ཨ་ནི་ང་ཚོའི་གི་རྒྱ་ནག་གི་ཨ་ནི་ལངས་ཕྱོགས་དེ་དཔེ་ཤུགས་ཆེན་པོ་ཞིག་དང་གསལ་པོ་ཞིག་ཕ་གི་ནང་སྟོན་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་གོ་བ་འགྲོ་བར་བྱས་ནས་སྐད་ཆ་འདི་ག་ལ་ཞུས་དུས་དངོས་གནས་ཀྱི་ཅིག་བོད་པའི་གི་འཐབ་རྩོད་དོན་དག་ལ་ངས་ཅིག་གང་ལྟར་བགྲོ་གླེང་བྱེད་སའི་གི་སྡིངས་ཆ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་དྲན་གྱི་འདུག། ལགས་སོ། ལགས་སོ། ད་རྣམ་པ་ཚོས་ཀྱིས་ད་ད་ལྟ་ལས་གཞི་ཆབ་སྲིད་ཚོགས་པ་བཙུགས་ཡ་དང་ལས་གཞི་གསར་པ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་དུས་སྒང་ལ་ད་ང་རང་ཚོ་ཕ་གིའི་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ད་བོད་མི་གི་སྤྱི་ཚོགས་ད་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་བ། དེང་སང་འདྲ་བོ་ཆ་བཞག་ན་མི་མང་པོ་འདྲ་བོ་ཅིག་ཡོད་རེད། ས་གནས་ག་བ་ག་ས་ལ་བྷི་རིས་བྷེན། མེལ་བྷོན། སིད་ནི་ལ་ནི་ག་བ་ག་ས་ལ་ཡོད་བྱེད་དུས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ངོས་ནས་ད་ད་ལན་གྱི་རྣམ་པ་ཚོས་ཀྱི་ཕྱག་ལས་འདི་ལ་ཡ་ད་སྤྱིར་བཏང་ནས་རྒྱབ་སྐྱོར་རེད། འདི་ག་ལ་དཔལ་འབྱོར་ཐོག་ནས་རེད། རྒྱབ་སྐྱོར་འདྲ་བོ་ཅིག་ད་ལྟ་བར་དུ་ག་ཚོད་འདྲ་བོ་ཅིག་བྱུང་སོང་། མ་འོངས་པ་རེ་བ་ག་ཚོད་འདྲ་བོ་ཅིག་ཡོད་ན་ལགས། ད་དེ་རིང་ནས་ངས་འགོ་བཙུགས་ཀྱི་ཡོད་རེད་བ། ཅིག་གསལ་བསྒྲགས་བྱས། དེ་ཡིན་དུས་བོད་པ་ཚོས་ཀྱི་ད་རོགས་ཞུ་ཡས་ང་ཚོ་གསར་འགོད་གསལ་བསྒྲགས་ནང་ལ་སིད་ནི་ནང་ལ་ཡོད་པའི་ཆབ་སྲིད་བཙོན་པ་ཟུར་པ་མང་པོ་ཅིག་ཕ་གིའི་ནང་ཕེབས་སོང་རེད་བ། ངས་ཚང་མར་ཐུགས་རྗེ་ཆེ་ཞུ་ཡས་དང་ལྷག་པར་དུ་དགེ་བཤེས་ལགས་གཉིས་ཕེབས་བྱས་དགེ་བཤེས་ལགས་གཉིས་ཀྱིས་ནི་ཞལ་འདོན་གནང་ཡ་དེ་འདྲའི་ཨོ་སི་ཀྲི་ལི་ཡ་རྒྱལ་ཁབ་འདིའི་གི་ཆབ་སྲིད་ཚོགས་པའི་གི་དབུ་འབྱེད་བྱེད་པའི་སྐབས་ལ་ངས་དམིགས་བསལ་ཞེ་པོ་ཅིག་རེད་དྲན་གྱི་འདུག་རེད་བ། བོད་པའི་དགེ་འདུན་གཉིས་ཕེབས་བྱས་ཨ་ནི་ཞལ་འདོན་གནང་ཡ་ཆབ་སྲིད་ཚོགས་པའི་དབུ་འཛུགས་གནང་ཡ་དེ་འདྲའི་གི་ངས་དམིགས་བསལ་ཞེ་པོ་ཅིག་ངས་མཐོང་སོང་རེད་བ། ད་བོད་པ་ཚོས་ཀྱི་གལ་ཆེ་ཤོས་དེ་དཔལ་འབྱོར་གྱི་ཐོག་ནས་རེད། སེ་ནེཊ་དང་ང་གྲོས་ཚོགས་འཐུས་མི་ཁ་ས་གྲོས་ཚོགས་འོག་མའི་གི་གོང་མའི་གི་འོས་མི་ཅིག་ལངས་ཀྱི་ཡོད་དུས། སྤྱིར་བཏང་གི་ཅིག་གང་ལྟར་གྲོས་ཚོགས་གོང་མའི་གི་ཀེན་ཌི་ཌེ་ཊི་འོས་མི་གཅིག་གི་ཀེམ་པེན་བྱེད་པའི་སྐབས་ལ་འགྲོ་སོང་དེ་ག་ཚོད་རེད་ལབ་དགོས་རེད་ཟེར་ན། ཨ་ནི་མི་གཅིག་ལ་ཨ་ནི་ས་ཡ་གཉིས་དང་ཕྱེད་ཀ་ཌོ་ལར་ས་ཡ་གཉིས་དང་ཕྱེད་ཀ་ཟིག་བཏང་དགོས་རེད་ལབ་དགོས་རེད། ད་དེ་འདྲས་ས་ཡ་གཉིས་དང་ཕྱེད་ཀ་དེ་འདྲས་ཀྱི་རག་ཡ་དེ་ཁག་པོ་རེད། དེ་གང་ཡིན་ཟེར་ན་ཆབ་སྲིད་ཚོགས་པ་ཆེན་པོ་དེ་ཚོས་ཀྱི་འགྲོ་སོང་བཏང་སྟངས་དེ་འདྲས་ཆགས་བསྡད་ཡོད་རེད། ད་ཡིན་ནའི་བོད་པ་ཚོས་ཀྱི་ས་ཡ་གཉིས་དང་ཕྱེད་ཀ་བསགས་མ་ཐུབ་ནའི་ལས་འབུམ་གཅིག་གཉིས་གསུམ་ག་ཚོད་འགྲོ་སོང་མང་ང་བཏང་ཐུབ་ནའི་ཞལ་འདེབས་བརྒྱབ་ཐུབ་ནའི་དེ་ནང་བཞིན་ང་ཚོས་ཀྱི་གསལ་བསྒྲགས་མང་ང་བྱེད་ཐུབ་ཀྱི་རེད། དེ་ཡིན་དུས་ད་ངས་དེ་རིང་གོ་སྐབས་ཟིན་བྱས་ཨོ་སི་ཀྲི་ལི་ཡ་ནང་ཡོད་པའི་བོད་པ་དེ་ཡང་ཨོ་སི་ཀྲི་ལི་ཡ་ནང་བསྡད་མཁན་གྱི་བོད་པ་ཆགས་དགོས་ཀྱི་རེད། ཕྱི་ལོགས་ནས་ང་ཚོས་ཀྱི་དངུལ་དེ་གནས་ཆོག་གི་མ་རེད། དེ་ཨོ་སི་ཀྲི་ལི་ཡ་གི་ཡང་ཨི་ལེག་ཤན་ཆབ་སྲིད་ནང་ལ་ཐེ་ཇུས་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཨོ་སི་ཀྲི་ལི་ཡ་ནང་ཡོད་པའི་ནི་པར་མ་ནེནཊ་རེ་སི་ཌེནཊ་ཡིན་ནའི་དེ་ནང་གནས་སྤོས་བྱེད་མཁན་གྱི་མི་ཡིན་ནའི་ཆགས་བསྡད་ཀྱི་ཡོད་རེད། མི་སེར་ཡིན་ནའི་འགྲིག་བསྡད་ཀྱི་ཡོད་རེད་བ། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། དང་པོ་དེ་དཔལ་འབྱོར་གྱི་རྒྱབ་སྐྱོར། གཉིས་པ་དེ་ཨ་ནི་དང་བླངས་གནང་བྱས་ཅིག་ཤོག་གུ་བཀྲམ་ཡ། སོ་སོའི་ངོས་ནས་ད་གང་ལྟར་སོ་སོ་ལ་ཅིག་གང་ལྟར་ལག་ཤེས་ག་རེ་ཡོད་ནའི་ཅིག་རེད་བ། པར་རྒྱག་ཡ་ཡིན་ནའི་རེད། ཌི་ཛའི་ནིང་བྱེད་ཡ་ཡིན་ནའི་རེད། ལག་ཤེས་ག་འདྲས་འདྲ་པོ་བྱེད་ནའི་ཁ་པར་བཏང་བྱས་མི་ལ་སྐད་ཆ་བཤད་ཡ་ཡིན་ནའི་རེད། ཤོག་གུ་བཀྲམ་ཡ་དེ་འདྲས་ཡིན་ནའི་རེད། དེ་འདྲས་ཀྱི་དང་བླངས་མང་པོ་ཞེ་པོ་ཅིག་ང་ལ་དགོས་ཀྱི་འདུག་དེ་ཡིན་དུས་ཨ་ནི་ངའི་གི་དྲ་རྒྱ་ལ་ཕེབས་བྱས་ཨ་ནི་ཕ་གི་ནང་ཐོ་འགོད་རོགས་གནང་། ཨ་ནི་ངས་དེ་རིང་འདིར་དྲ་རྒྱ་དེ་བཏོན་ཡོད་རེད། ཨ་ནི་ཁྱེད་རང་ཚོ་ཕ་གི་ནང་ལ་ཕེབས་རོགས་གནང་ཞུ་ཡ་ཡིན། ལགས་སོ། ལགས་སོ། སྐྱིད་འཛོམས་ལགས་ཐུགས་རྗེ་གནང་། ད་རིང་ང་ཚོ་ལས་རིམ་ཐོག་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཁྱེད་རང་གི་ད་མ་འོངས་ལས་གཞི་ཚང་མ་ལ་ཡ་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། ལགས་ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་།